ཨམ་སྟོད་མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་དཀར་གཙང་མཇལ་དར་དུ་འབུལ་ཞུ་རྒྱུ། བཞི་པ། འདམ་སྟོད་མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མདུན་ནས་དམ་འབུལ་ཞུ་རྒྱུ། ད་རིང་ཕྱི་ལོ་2026ཟླ་བ་6པའི་ཚེས་8ཉིན། སྐབས་18པའི་མདོ་སྨད་ཐོབ་ཁུངས་ཀྱི་བདམས་ཐོན་སྤྱི་འཐུས་གསེར་རྟ་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་གནང་སོང་། བདག་ཞེས་བགྱི་བ། བདག་བཀྲ་ཤིས་དོན་གྲུབ་ཞེས་བགྱི་བ། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་བློ་གཏད་ཀྱི་ཐོག་ནས། ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ། དྲང་བདེན་ལྷག་བསམ། ཟོལ་མེད་ཀྱི་སྒོ་ནས། ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། རང་ནུས་གང་ཐེག་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་ཡང་ཟླ་བ་འདིའི་ཚེས་2དང་3བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་ནི་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་ཚོགས་ཡོད་པ་དང་། ཨ་ནི་ཚོགས་དུས་དང་པོ་གི་ལས་ཉིན་དང་པོའི་ཐོག་ལ་ད་ལྟ་སྐབས་17པའི་བཀའ་ཤག་གི་བཀའ་བློན་རྣམ་པ་བདམས་ཐོན་བྱུང་བ་དང་འབྲེལ་ནས་ཚེས་3ཉིན་བཀའ་བློན་རྣམ་པས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། བཀའ་བློན་དྲུག་གི་ཁྲོད་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཟུར་པ་པད་མ་མཚོ་མཆོག་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱི་ཐོག་ནས་བཀའ་བློན་དུ་འོས་འདེམས་བྱུང་བ་ཡིན་པ་སོང་ཙང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57པའི་ནང་གསེས་གཉིས་པ་གཞིར་བཟུང་ཨ་ནི་སྒུག་ཐོ་ནས་ད་གོ་རིམ་བཞིན་ཚབ་གསར་འཕྲལ་དུ་དམ་འབུལ་ཞུ་དགོས་ཞེས་གསལ་བ་ལྟར། ཨ་ནི་དེ་རིང་མདོ་སྨད་ཐོབ་ཁུངས་ཀྱི་སྤྱི་འཐུས་གསེར་རྟ་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གི་དྲུང་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་གནང་སོང་། སྤྱི་བཏང་ད་ང་སྐབས་15རེད། 16རེད། 17གྲོས་ཚོགས་འདུག་ཞེས་རེད། ཨ་ནི་ད་རེས་ཆ་བཞག་ན་སླར་ཡང་ཡང་ཅིག་སྤྱི་འཐུས་ལ་ཡ་སྐབས་18ནང་ལ་ཡ་ག་རེ་ཟེར་དགོས་རེད། གོ་སྐབས་གནང་བ་དེ་ལ་ཐོག་མ་ཨ་ནི་ཅིག་རྒྱབ་སྐྱོར་གནང་མཁན་གྱི་མདོ་སྨད་རྒྱ་ཆེའི་མང་ཚོགས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་ཨ་ནི་ཅིག་བཙུགས་བཞག་པའི་སྒྲིག་འཛུགས་དེ་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་བསོད་ནམས་ཆེན་པོ་ཅིག་ཡིན་བསམ་པ་ཅིག་དྲན་བསྡད་ཀྱི་ཡོད་ལགས། སྐུ་ངོ་ལགས་ད་ལྟ་བལ་ཡུལ་ལ་བཞུགས་ཡོད་རེད། དེ་ཡིན་པ་སོང་ཙང་ཡང་བལ་ཡུལ་གྱི་གནས་སྟངས་དང་འབྲེལ་ནས་མ་འོངས་པའི་ལས་དོན་གནང་ཕྱོགས་དང་དེ་འདྲའི་གི་ཐོག་ནས་ཅིག་གསུངས། རེད། ད་བལ་ཡུལ་གྱི་གནད་དོན་དེ་ཚོ་ད་སྤྱི་བཏང་ཛ་དྲག་པོ་རེད། ཨ་ནི་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལ་ད་ན་ནིང་ཟེར་དགོས་རེད་པ། འདས་པའི་ལོ་ལ་ཡ་ཕྱི་ཟླ་9པའི་ནང་ལ་གནད་དོན་ཅིག་བྱུང་རྗེས་ཨ་ནི་ད་བལ་ཡུལ་ནང་གི་ཅིག་ད་སྒྲིག་འཛུགས་ཀྱི་གནད་དོན་ད་བལ་ཡུལ་དོན་གཅོད་རེད། ཨ་ནི་སྤྱི་འཐུས་རེད། དེ་འདྲའི་སྒང་ལ་ཡ་ད་མ་ཉེས་ཁ་གཡོག་འདྲ་པོ་བྱས་བྱས་ནས་གནས་ཚུལ་དེ་འདྲ་བྱུང་བ་རེད། དེ་འདྲ་བྱུང་བའི་རྒྱུ་མཚན་ལ་ལྟ་བྱས་ནས་ཨ་ནི་ཛ་དྲག་ཡོད་རེད། ད་བལ་ཡུལ་ནང་ལ་དངོས་གནས་བོད་མི་བལ་ཡུལ་ནང་གི་བོད་མི་ཚོ་ལ་ད་བསམ་ཡུལ་ལས་འདས་པའི་ཛ་དྲག་ཡོད་རེད། བྱས་ཙང་དེ་ཚོའི་སྒང་ལ་ཡ་ད་གཙོ་བོ་འཛིན་སྐྱོང་བཀའ་ཤག་རེད། དེ་ཚོའི་ངོས་ནས་ཅིག་གི་བལ་ཡུལ་ནང་གི་མ་འོངས་པ་དཀའ་ངལ་དེ་ཚོ་སེལ་ཐབས་ལ་ཡ་ག་རེ་གནང་དགོས་ཀྱི་རེད་པས་ཟེར་དེ་ཚོའི་སྒང་ལ་ཡ་ཨ་ནི་སྲིད་བྱུས་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་ལགས། དཔེར་ན་བལ་ཡུལ་ནང་གི་ཛ་དྲག་གནད་དོན་བྱུང་བ་དང་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ང་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འབྲེལ་ཡོད་ཀྱི་ལྷན་ཁང་ལ་ཡ་ཞུ་ཡ་རིགས་དེ་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ཀྱི་ད་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་ཚོ་ལ་ཡ་སྙན་སེང་སྒྲོན་ཡ་དེ་ངའི་ལས་འགན་རེད། སྐབས་དེ་དུས་དེ་འདྲ་རང་བྱས་པ་ཡིན། ཨ་ནི་དེའི་བརྒྱུད་རིམ་ནང་ནས་ཨ་ནི་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་འབྲེལ་ཡོད་ཀྱི་སྡེ་ཚན་ཚོ་ལ་ཡ་ཞུ་དགོས་ཡ་ད་དེ་ཚོ་གནང་ཡོད་ཟེར་དེ་འདྲ་ཅིག་བཀའ་ཡིག་ཅིག་ཕེབས་སོང་། དེ་རེད། དེ་རེད། ཨ་ནི་ད་བལ་ཡུལ་ནང་གི་ད་ལྟ་དཀའ་ངལ་འདི་ཚོ་ལ་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་དེ་རེད། ད་གཙོ་བོ་བལ་ཡུལ་ནང་གི་བོད་མི་གི་དཀའ་ངལ་ལ་ཡ་སྲིད་བྱུས་ཅིག་གཏན་འབེབས་བྱས་ནས་དང་ཨ་ནི་ད་བལ་ཡུལ་ནང་གི་བོད་མིའི་དཀའ་ངལ་དེ་ད་ལྟ་ལོ་ད་དེ་རིང་ཁ་སང་བྱུང་བཞག་པ་གང་ཡང་མ་རེད། ད་1995ནས་ཨ་ནི་ད་ལྟ་བར་དུ་བལ་ཡུལ་ནང་གི་བོད་མི་ད་ན་གཞོན་ག་རེ་ཟེར་དགོས་རེད། སོ་སོའི་ངོ་སྤྲོད་ལག་འཁྱེར་ཕྱིན་ཆད་ནས་མེད་པའི་གི་གནས་སྟངས་དེ་ལ་ཡ་ད་ཏན་ཏན་གྱི་ཅིག་ག་རེ་ཟེར་དགོས་རེད། ད་སྒུག་ཚོད་དང་སྒུག་པའི་གི་བརྒྱུད་རིམ་དེ་ཚོ་ལ་བལྟ་བ་ཡིན་ན་ཨ་ནི་ད་ཅིག་གི་ ང་ཚོ་ད་བལ་ཡུལ་ནང་གི་བོད་མི་གི་སེམས་ཚོར་དེ་ལ་ཡ་མ་ཞིབ་ཕྲའི་ཁ་ནས་སྐད་ཆ་བཤད་པ་ཡིན་ན་ད་བསམ་ཡུལ་ལས་འདས་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་བྱས་ཙང་དེ་ཚོའི་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྲིད་བྱུས་རང་གཏན་འབེབས་ཅིག་དགོས་ཀྱི་རེད་བསམ་པ་མ་གཏོགས་ད་བལ་ཡུལ་གྱི་གནས་སྟངས་དེ་དངོས་གནས་ལྷིང་དུ་འགྲོ་ཡ་གི་གནས་སྟངས་ཅིག་ཡོད་རེད་པས་ཟེར་ལབ་པ་ཡིན་ན་ད་ད་ལྟའི་ཆ་ལ་དངོས་གནས་དཀའ་ལས་ཁག་པོ་ཅིག་རེད་བསམ་གྱི་ཡོད་ལགས།